མིའི་སེམས་ཀྱི་ཞི་བདེ་དེ་འཕྲུལ་ཆས་ཀྱི་ཐོག་ནས་མེད་པ་བཟོ་ཐུབ་ཡ་ཁག་པོ་ཞིག་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྟོད་ཤི་ཏ་ཆོས་ཚོགས་དང་སངས་རྒྱས་ས་ནང་པའི་གཞོན་ནུ་ཚོགས་པ་གཉིས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། འདི་ཚེས་13ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མགོན་པོ་མཆོག་ནས་ཁོང་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། མིའི་སེམས་ཀྱི་ཞི་བདེ་དེ་འཕྲུལ་ཆས་ཀྱི་ཐོག་ནས་མེད་པ་བཟོ་ཐུབ་ཡ་ཁག་པོ་ཞིག་རེད། ཡང་ང་ཚོའི་མིའི་ཀླད་པ་དེ་ཆ་ཚང་ལོ་ཕར་བཀོག་བྱས་ཨེ་ནི་མི་ཤིན་ག་རེ་ཡིན་ནའི་ཡང་གི་བསམ་བློ་གཏོང་ཡག་གི་ནུས་པ་ཁོ་མེད་པ་ཆགས་འགྲོ་གི་ཡོད་རེད། ཅིག་འཕྲུལ་ཆས་ཀྱི་ཐོག་ནས་བྱང་ཆུབ་ཀྱི་སེམས་སྒོམ་ཟེར་ཡག་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཟེར་ཡག་ཡོང་ཡག་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་གསུང་གི་འདུག་ག། མི་ལ་ཡ་བདག་ཉིད་བདག་གི་མགོན་རེད། དེ་སོ་སོ་བསམ་བློ་བཏང་ཞེ་པོ་ཅིག་ཡོད་རེད། ད་དེ་བསམ་བློ་བཏང་ནས་ཨེ་ནི་གང་ལྟར་མིའི་ཅིག་གི་ཀླད་པ་ཁོ་ཐུན་མོང་མ་ཡིན་པ་ཅིག་གི་བསམ་བློ་བཏང་ཡོད་བསྡད་པ་ད་དེ་ཨེ་ནི་བེད་སྤྱོད་བྱེད་དགོས་རེད། ཡང་ད་རེས་མཇལ་ཁའི་སྐབས་རྒྱ་གར་བྱང་ཕྱོགས་ཡུ་པི་མངའ་སྡེ་དང་ནུབ་ཕྱོགས་ར་ཇ་སི་ཐན། རྒྱ་གར་གྱི་རྒྱལ་ས་ལྡི་ལི། ནུབ་ཕྱོགས་མ་ཧཱ་རཱ་ཤི་ཏྲ། བྱང་ཕྱོགས་ཧ་རི་ཡ་ན་མངའ་སྡེ་དང་། དེ་བཞིན་ཀྲུ་ཤི་ཏ་སྒོམ་སྒྲུབ་ལྟེ་གནས་ཁང་བཅས་ནས་ཁྱོན་རྒྱ་གར་གཞོན་སྐྱེས་125ལྷག་ནས་མཇལ་བཅར་ཞུས་ཡོད་པ་བཞིན། མཇལ་ཁའི་སྐབས་བཀའ་འདྲི་ཞུ་མཁན་ཁོངས་ནས་བུད་མེད་ཞིག་གིས་ང་ཚོ་འཛམ་གླིང་ནང་གི་བུད་མེད་ཚོའི་ངོས་ནས་ཞབས་འདེགས་སྒྲུབ་ཐུབ་པ་གང་ཡོད་མེད་སྐོར་བཀའ་འདྲི་ཞུས་པར་༸གོང་ས་མཆོག་ནས་བཀའ་ལན་ཕེབས་གསལ། དཔེ་ཆའི་ནང་ལོགས་ལ་མར་ཤེས་དྲིན་དྲན་དྲིན་གཟོ་ཟེར་ལབ་མ་གཏོགས་ཕར་ཤེས་དྲིན་དྲན་དྲིན་གཟོ་ཟེར་མི་འདུག་ག། དུད་འགྲོ་ཚོ་ཡིན་ནའི་ཨ་མ་དེ་ལ་བརྩི་བཀུར་ཞེ་པོ་བྱེད་ཀྱི་འདུག་ག། བྱས་ཙང་ག་མར་ཤེས་ཟེར་དེ་དཔེ་གལ་ཆེན་པོ་རེད་ཤག། མར་ཤེས་དྲིན་དྲན་དྲིན་གཟོ། ཡིད་འོང་གི་བྱམས་པ་སྙིང་རྗེ་ལྷག་བསམ་སེམས་བསྐྱེད་དངོས་ཟེར་ནས་རྒྱུ་འབྲས་མན་ངག་བདུན་དེ། གང་ལྟར་ང་རང་ཚོ་མིའི་སྤྱི་ཚོགས་ནང་ལོགས་ལ་དཔེ་བཞག་ས་དེ་ཨ་མའི་བརྩེ་བ་དེ་ང་ཚོ་དཔེ་བཞག་ས་རེད་ཤག། བྱས་ཙང་ང་རང་ཚོས་ག་ཚོད་ཐུབ་ཐུབ་ཀྱིས་མི་ལ་ཡ་བརྩེ་བ་བྱེད་ཡ། མི་ལ་གནོད་པ་མ་བྱེད་ཡ། ད་འདི་ཞེ་དྲག་གལ་ཆེན་པོ་རེད། གཞི་རྩའི་ཏུ་ཤི་ཏ་ཆོས་ཚོགས་དང་སངས་རྒྱས་ས་ནང་པའི་གཞོན་ནུ་ཚོགས་པ་གཉིས་ཀྱིས་ཟུང་འབྲེལ་གྱིས་གོ་སྒྲིག་གནང་བའི་ནང་ཆོས་ངོ་སྤྲོད་ཀྱི་ཟབ་སྦྱོང་འདི་བཞིན་འདི་ཚེས་7ནས་15བར་ཉིན་གྲངས་དགུའི་རིང་བླ་མ་བཟོད་པ་རིན་པོ་ཆེ་གི་ཆོས་ཚོགས་ཏུ་ཤི་ཏ་ཆོས་ཚོགས་སུ་འཚོགས་བཞིན་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།